ཡང་སྐབས་རེ་ཡང་གང་ཟག་བྱེ་བྲག་པ་དེའི་རྒྱུད་ལ་ཡང་ཅིག་སྡིག་པའི་ཕྱོགས་དེ་ཨ་ནི་ཤུགས་ཆུང་ཆུང་ཕྱིན་སྲབ་ཏུ་སྲབ་ཏུ་ཕྱིན། དཀར་པོ་དགེ་བའི་ཕྱོགས་དེ་ཨ་ནི་ཤུགས་ཆེན་པོ་ཆགས་ཡོང་དུས་ཨ་ནི་ཅིག་སྡིག་པ་ཏོག་ཙམ་སྲབ་ཏུ་ཕྱིན་བསྡད་པ་ལྷག་མ་ཡོད་བསྡད་པ་དེ་ཚོའི་གྲས་ཀྱི་ཨ་ནི་འབྲས་བུ་དེ། ཕྱི་མ་ཅིག་ངན་འགྲོ་ལ་སྐྱེ་ཡག་དེ་ཚོའི་ད་དཔེར་ན་ཕྱི་མ་ངན་འགྲོ་ལ་སྐྱེ་ཡག་གི་སྡིག་པ་ཚབས་ཆེན་པོ་ཡོད་བསྡད་པ་དེ་ད་མར་སྲབ་ཏུ་ཕྱིན་བྱས། ཨ་ནི་ད་འབྲས་བུ་ངན་འགྲོ་ལ་སྐྱེ་ཡག་གི་ནུས་པ་རུ་ཁོ་ཕར་ཡལ། ད་མི་ཡི་ལུས་རྟེན་སྒང་ལ་ཨ་ནི་ཅིག་སྡུག་བསྔལ་ཕྲན་ཚེགས་ཕྲན་ཚེགས་དེ་འདྲའི་སྒང་དེ་འདྲ་ཡོང་ཡག་གི་ཐོག་ལ་སྨིན་འགྲོ་ཡག་དེ་འདྲའི་ཡང་ཡོང་གི་ཡོད་པ་རེད། བྱས་ཙང་ང་རང་ཚོ་ཆོས་པ་ཁ་ཤས་འདུག་ཟེར་ན་ཅིག་ད་དངོས་གནས་ཅིག་ད་ཆོས་པ་རྣམ་དག་བྱས་ནས་ཧུར་ཐག་པ་ཐག་བྱས་པ་ཅིག་ལ་ཡང་ཅིག་རྐྱེན་ངན་འདྲ་པོ་མང་པོ་ཡོང་བསྡད་ཡ་རིགས་གཅིག་ཡོང་གི་འདུག་ག་འོ་ད་ཡང་རིགས་གཅིག་དེ་འདི་འདྲའི་ཡོང་སྲིད་པ་རེད། འོ་ད་ཁོ་ཅིག་དགེ་བའི་ཅིག་བག་ཆགས་རུ་ཐུབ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 ་ཕྱིན་ཤུགས་ཤུགས་ཆེར་ཕྱིན། ཁོ་སྡིག་པའི་ཨ་ནི་བག་ཆགས་དེ་ད་སྲབ་སྲབ་སྲབ་ཏུ་ཕྱིན་བྱས། ད་ག་ཤུགས་རུ་བོད་ཀྱི་ཕྱི་མ་ཅིག་ངན་འགྲོ་ངན་སོང་ལ་སྐྱེ་ཡག་གི་ལས་ཚོད་དེ་ད་ཕར་དག་ནས་ཕར་སྲབ་ཏུ་ཕར་ཕྱིན་ནས་ད་བོད་ཀྱི་སྡུག་བསྔལ་ཅུང་ཟད་ཅིག་མྱོང་ན་ད་འདི་བས་གོ་ཆོད་ནས་དག་འགྲོ་ཡག་རེད། དེ་འདྲ་ཞིག་ཆགས་ཡོང་པའི་ཁ་ཐུག་ལ་ཨེ་ནི་མི་ཚེ་ད་གའི་ནང་ལ་ཏོག་ཙམ་ད་རྐྱེན་ངན་འདྲ་འཕྲད་བསྡད་ཡག་དེ་འདྲའི་ཡོང་གི་ཡོད་པ་རེད། ཡང་རིགས་གཅིག་རེ་རེ་སྡིག་པ་ཞེ་པོ་ཞིག་བསགས་བསྡད་དེ་ངས་དེ་འདྲའི་གཅིག་གི་ད་ཁོ་ཧབ་ཁ་ལ་ཡང་ཅིག་ལམ་འགྲོ་ཡོད་བསྡད་པ་སོགས་དེ་ཚོའི་གྲས་དེ་ལྡོག་ཕྱོགས་ཀྱི། ད་དགེ་བའི་ནུས་པ་དེ་ཆུང་ཆུང་ཆུང་རུ་ཕྱིན། དགེ་བ་སྲབ་སྲབ་ཕྱིན། དེ་ཡིས་ད་དགེ་བའི་འབྲས་བུ་ཅིག་སྨིན་ཡག་དེ་ཚོའི་གྲས་དེ་ཤུགས་ཆེན་པོ་སྟོབས་ཆེན་པོ་ཚོའི་གྲས་དེ་ཨེ་ནི་ཆུང་རུ་ཕྱིན། ད་སྡིག་པ་ཤུགས་ཤུགས་ཆེ་རུ་ཕྱིན་པའི་དབང་གིས་ད་གནས་སྐབས་ཅིག་ལ་སྔར་གྱི་ད་དགེ་བ་བསགས་བཞག་པའི་ཅིག་རིགས་དེ་ཚོའི་གྲས་དེ་ཨེ་ནི་ཚེ་འདི་ལ་ཡང་ཅིག་བདེ་སྐྱིད་རུ་ཕྲན་ཚེགས་ཅིག་སྒང་ལ་ཕར་ཨེ་ནི་ཕར་སྨིན། ད་སྡིག་པའི་འབྲས་བུ་དེ་ཨེ་ནི་ཁོ་ཚེ་འདི་ལ་སྨིན་བཞག་པའི་སྡུག་བསྔལ་ཅིག་གིས་ད་ག་ཟུག་རུ་ཕ་གི་ཆོག་ཡག་མེད་བསྡད་པ་ཅིག་གིས། ཁོ་སྡིག་པ་ཆེན་པོ་སུ་དང་སྡིག་པ་ཤུགས་ཆེ་ཆེ་རུ་ཕྱིན་པ་ཡིན་དུས་ཙང་ནས་སྟོབས་ཆེ་ཆེ་ཆེ་རུ་ཕྱིན་པ་ཡིན་དུས་ཙང་ནས་སྐྱེ་བ་རྗེས་མ་དེ་ངན་འགྲོ་ལ་འགྲོ་ཡག་གི་ཡང་ཁོ་རྟགས་མཚན་སོགས་དེ་འདྲ་ཡིན་ས་རེད། ཁོ་དེ་འདྲ་གསུང་གི་འདུག་བ།